བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དེ་བཞིན་ཏོག་དབྱིབས་ནད་དུག་ཐོག་མར་བྱུང་བའི་སྐབས་རྒྱ་གར་གཞུང་གིས་སྔོན་འགོག་ཁབ་བརྒྱབ་སའི་ས་ཚིགས་སུ་ངོས་འཛིན་གནང་ཡོད་པ་དང་། ཐུན་གཉིས་པའི་སྐབས་དམིགས་བསལ་གྱི་ངོས་འཛིན་གནང་མེད་ན་ཡང་། ད་རིང་རྒྱ་གར་གཞུང་གི་ཆོག་མཆན་འོག་སྔོན་འགོག་ཁབ་ཐུན་གསུམ་པའམ་ཤུགས་སྐྱེད་སྨན་ཁབ་བརྒྱབ་སའི་ས་ཚིགས་སུ་ངོས་འཛིན་གནང་སྟེ། སྤྱི་ཟླ་དང་པོའི་ཚེས་12ཉིན་བདེ་ལེགས་སྨན་ཁང་གི་སྨན་པ་དང་སྨན་ཞབས་པ། ལས་བྱེད། དེ་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་མདུན་སྐྱོད་ལས་བྱེད། བླ་གཉེར་གྱི་ནད་གཞི་ཡོད་མཁན་ལོ་ན་60ཡན་གྱི་རྒན་འཁོགས་ཚོར་ཏོག་དབྱིབས་ནད་དུག་གི་སྔོན་འགོག་ཁབ་ཐུན་གསུམ་པའམ་ཤུགས་སྐྱེད་སྨན་ཁབ་རྒྱག་འགོ་བཙུགས་གནང་བ་དང་འབྲེལ། ཁ་སང་ནས་ང་ཚོ་བདེ་ལེགས་སྨན་ཁང་སྤྱིར་བཏང་ཁབ་རྒྱག་ཡག་གི་ཆོག་མཆན་དེ་ཡོད་རེད་དེ། ཡང་ད་རེས་དེ་ལེ་ཚན་གསར་པ་ར་ཅིག་ཡིན་པ་སོང་ཙང་ཨ་ལེ་ཆོག་མཆན་ཁོ་རང་དངོས་སུ་མ་རག་བར་དུ་ང་ཚོ་ཁ་སང་ཉི་མ་གཅིག་གཉིས་ཅིག་འགོ་བཙུགས་ཐུབ་མ་སོང་། ད་ཁ་སང་དེ་ཚོ་ལ་ཡར་ཡར་མར་ཞུས་བྱས་བྱས་ད་རེས་ནས་རྒྱག་ཡག་གི་ཆོག་མཆན་སྤྲད་སོང་། ད་ཆོག་མཆན་དེ་ཡང་ད་ལྟ་ང་ཚོ་འདི་རེད། དེབ་སྐྱེལ་བྱས་ནས་ཁབ་ཐུག་ཁོ་རང་ཁབ་རྒྱག་ཡ་ཅིག་དང་། དེབ་སྐྱེལ་མ་བྱས་ནས་ཡང་ན་ཚ་དེའི་ཆ་རྐྱེན་དེ་ཚང་དེ་ག་དེ་ཁབ་ཐུག་ཡོང་བྱས་ཡང་ཁབ་རྒྱག་ཡ་ཡོད་རྒྱུ་དེ་བྱས་བྱས་གང་ལྟར་སྟབས་བདེ་བོ་རེ་ཅིག་ཆགས་བསྡད། ཡང་སྔོན་འགོག་ཁབ་རྒྱག་རྒྱུ་འདི་མི་སོ་སོའི་འདོད་མོས་ཡིན་ན་ཡང་། མདུན་སྐྱོད་པ་ཞིག་ངོས་ནས་སྔོན་འགོག་ཁབ་ཐུན་གསུམ་པའམ་ཤུགས་སྐྱེད་སྨན་ཁབ་རྒྱག་རྒྱུ་གལ་ཆེན་པོ་ཡིན་པ་དང་། འདས་པའི་ཉམས་མྱོང་དང་འབྲེལ་ནས་བཤད་ན། སྔོན་འགོག་ཁབ་བརྒྱབ་པ་དང་མ་བརྒྱབ་པ་གཉིས་ཀྱི་དབར་ཁྱད་པར་ཡོད་པ་གསུངས་པ་དང་འབྲེལ། ད་རིང་འདི་third dose ཆགས། booster dose འགྲོ་ར་འོང་འདི་རེད། སྤྱི་དོན་བྱས་ན་ཁབ་འདི་ག་རེ་ཡིན་ནའི་སོ་སོ་ལ་འདོད་པ་ཡོད་དང་མེད་སོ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 ་རང་གིས་ཐག་གཅོད་ཡ་རེད་ཤག་ར། ང་རང་ཚོ་ཆ་བཞག་ན་ད་རྟག་པར་རེ་ཞིག་ནད་པའི་མཉམ་པོ་འཚོ་བ་སྐྱེལ་ནས་བསྡད་དགོས་དུས། ཕལ་ཆེར་ང་རང་བསམ་པ་ལ་འདི་བརྒྱབ་ན་བརྟན་པ་ཡོད་རེད་བསམ་ནས་ནི་ང་རང་འདི་སྔོན་འགོག་འདི་གསུམ་པ་འདི་ང་རང་བརྒྱབ་ཡོད། གཞི་རྩའི་རྒྱ་གར་གཞུང་གིས་བཀའ་འཁྲོལ་གནང་བར་གཞིར་བཟུང་བདེ་ལེགས་སྨན་ཁང་གི་ངོས་ནས་སྔོན་འགོག་ཁབ་ཐུན་གཉིས་པ་བརྒྱབ་པའི་རྗེས་ཟླ་བ་9ཚང་བའི་མདུན་སྐྱོད་པ་དང་བླ་གཉེར་གྱི་ནད་གཞི་ཡོད་མཁན་གསར་འགོད་པ། ལོ་ན་60ཡན་གྱི་རྒན་འཁོགས་ཚོ་མུ་མཐུད་ནས་ཤུགས་སྐྱེད་སྨན་ཁབ་འདི་རིན་མེད་ཐོག་བརྒྱབ་རྒྱུ་ཡིན་ཞེས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།